བོད་ཀྱི་ཐ་སྙད་ངོ་སྤྲོད་ཀྱི་ལེ་ཚན་གསན་གཟིགས་གནང་མཁན་ལྷན་རྒྱས་ལྷག་དཀར་བཟང་། ཐོག་མར་ངས་རྣམ་པ་ལྷན་རྒྱས་ལ་ཡ་གཟའ་འཁོར་སྔོན་མའི་རེས་གཟའ་ལྷག་པའི་ཉིན་ལ་ཡ་རྒན་ཨོ་རྒྱན་བསྟན་འཛིན་ལགས་ཀྱིས་ངོ་སྤྲོད་གནང་ཟིན་པའི་ཐ་སྙད་ཁག་བདུན་འདི་དྲན་གསོའི་ཚུལ་དུ་བསྐྱར་ཟློས་ཅིག་ཞུ་ཡ་ཡིན་པས་རྣམ་པ་ལྷན་རྒྱས་ཚོས་གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན། Air ticket། གནམ་གྲུའི་འཛིན་བྱང་། Air ticket། གནམ་གྲུའི་འཛིན་བྱང་། Depression། ཡིད་ཞུམ། Depression། ཡིད་ཞུམ། SIM card། སིམ་བྱང་། SIM card། སིམ་བྱང་། Gene། རིགས་རྫས། Gene། རིགས་རྫས། Buffet། བཤམས་ཟས། Buffet། བཤམས་ཟས། Ration card། ཟ་འབྲུའི་ལག་དེབ། Ration card། ཟ་འབྲུའི་ལག་དེབ། Cricket། དབྱུག་རྩེད་སྤོ་ལོ། Cricket། དབྱུག་རྩེད་སྤོ་ལོ། དེ་ནས་ཡང་གཤམ་ལ་ཡ་ངས་དེ་རིང་ལྷན་རྒྱས་ཚོ་ཡ་དུས་རྒྱུན་ང་རང་ཚོའི་འཚོ་བའི་ནང་ལོགས་ལ་ཡ་བེད་སྤྱོད་ཆེན་པོ་ཡོད་པའི་དབྱིན་བོད་ཤན་སྦྱར་གྱི་ཐ་སྙད་ཁག་མི་འདྲ་བ་བདུན་ངོ་སྤྲོད་ཞུ་ཡ་ཡིན་པས་ལྷན་རྒྱས་ཚོས་མུ་མཐུད་ནས་གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན། Solar system། ཉི་མའི་ཁྱིམ་རྒྱུད། Solar system། ཉི་མའི་ཁྱིམ་རྒྱུད། ཉི་མ་དང་དེའི་མཐའ་འཁོར་དུ་གནས་པའི་ཨ་ནི་གཟའ་དང་། གཟའ་ཕྲན་རེད། དུ་བ་མཇུག་རིང་། སྐར་མདའ། དེ་མིན་གཟའ་སྐར་ཕན་ཚུན་གྱི་བར་ན་ཡང་གནས་པའི་ཐལ་སྤྲིན་བཅས་ལས་གྲུབ་པའི་ཨ་ནི་མ་ལག་ཧྲིལ་པོ་དེ་ལ་ཡང་ང་ཚོ་གིས་ད་ཉི་མའི་ཁྱིམ་རྒྱུད་ཞུ་བ་རེད་ཞུ་ཡ་ཡིན། གཉིས་པ། Digestive system། འཇུ་བྱེད་མ་ལག Digestive system། འཇུ་བྱེད་མ་ལག་ཨ་ནི་ཟས་འཇུ་བར་བྱེད་མཁན་གྱི་ཨ་ནི་གཟུགས་པོའི་ནང་གི་དབང་པོའི་མ་ལག་དེ་ཚོ་ལ་ཡང་ཨ་ནི་ང་ཚོ་གིས་ཨ་ནི་འཇུ་བྱེད་མ་ལག་ཞུ་བ་རེད་ཞུ་ཡ་ཡིན། Ecosystem། སྣོད་བཅུད་མ་ལག Ecosystem། སྣོད་བཅུད་མ་ལག་ཨ་ནི་ཕྱི་སྣོད་ཀྱི་འཇིག་རྟེན་གྱི་ཁམས་དང་ནང་སེམས་ཅན་གྱི་ཨ་ནི་ཁོར་ཡུག་དང་དེ་གཉིས་ཀྱི་རྟེན་འབྲེལ་གྱི་རང་བཞིན་དེ་ལ་ཡང་ཨ་ནི་ང་ཚོ་གིས་ཨ་ནི་སྣོད་བཅུད་མ་ལག་ཞུ་བ་རེད་ཞུ་ཡ་ཡིན། Cyber security། དྲ་རྒྱའི་བདེ་འཇགས། Cyber security། དྲ་རྒྱའི་བདེ་འཇགས། ཀམ་པུ་ཊར་དང་ལག་ཐོགས་ཁ་པར་སོགས་ཀྱི་ཨ་ནི་རིགས་དྲ་འབུ་དང་ཨ་ནི་དྲ་གནས་ནི་ཁ་སོ་རེ་འཇབ་འཛུལ་གྱི་ཨ་ནི་གནོད་འཚེ་ལས་འགོག་བྱེད་ཀྱི་སྲུང་སྐྱོབ་ཀྱི་ཐབས་ལམ་དེ་ལ་ཡང་ང་ཚོ་གིས་ད་དྲ་རྒྱའི་བདེ་འཇགས་ཞུ་བ་རེད་ཞུ་ཡ་ཡིན། Portable document format། སྤྱོད་བདེའི་ཡིག་སྒྲོམ། Portable document format། PDF། སྤྱོད་བདེའི་ཡིག་སྒྲོམ། ཀམ་པུ་ཊར་དང་། ཨ་ནི་པར་སྐྲུན་འཕྲུལ་འཁོར། ཨ་ནི་ལག་ཐོགས་ཁ་པར་ལ་སོགས་པ། ཨ་ནི་ག་ནས་ཡིན་ན་ལས་ཁ་ཕྱེ་ཐུབ་ཅིང་ཨ་ནི་ལྟ་ཀློག་དང་ཨ་ནི་པར་སྐྲུན་བྱེད་ཐུབ་པའི་ཡིག་ཆའི་བཟོ་དབྱིབས་དེ་ལ་ཡང་ཨ་ནི་ང་ཚོ་གིས་སྤྱོད་བདེའི་ཡིག་སྒྲོམ་ཞུ་བ་རེད་ཞུ་ཡ་ཡིན། Brinjal། དུ་ལུ་མ། Brinjal། དུ་ལུ་མ། འབྲས་བུ་དང་མེ་ཏོག་གི་ཁ་དོག་ཕལ་ཆེ་བ་ཨ་ནི་མོ་མིན་གྱི་མདོག་ཡིན་ཅིང་ཨ་ནི་སྒོང་དབྱིབས་དང་ནར་མོ་བཅས་རིགས་གཉིས་ཡོད་པའི་ཨ་ནི་ཚལ་གྱི་རིགས་ཤིག་ལ་ཡང་ཨ་ནི་ང་ཚོ་གིས་དེ་ལ་ཡང་དུ་ལུ་མ་ཞུ་བ་རེད་ཞུ་ཡ་ཡིན། Crab mentality། སྡིག་སྲིན་གྱི་འགྲན་སེམས། Crab mentality། སྡིག་སྲིན་གྱི་འགྲན་སེམས། གཞན་གྱི་བྱ་གཞག་གི་འབྲས་བུ་བཟང་པོ་དང་ཨ་ནི་ལོངས་སྤྱོད་ཕུན་ཚོགས་ལ་སོགས་པ་དེ་ཚོ་ལ་ཨ་ནི་སོ་སོ་གིས་ད་མི་བཟོད་པར་ཨ་ནི་ག་ཚོད་རེ་མ་དགའ་བ་བྱས་ནས་དེ་རྣམས་ལ་ཡང་ཨ་ནི་སྐུར་བ་འདེབས་ཤིང་རྐང་པ་འཐེན་པར་བྱེད་པའི་ཨ་ནི་གཤིས་ཀ་དང་སྤྱོད་པ་ངན་པ་དེ་ལ་ཡང་ང་ཚོ་གིས་ཨ་ནི་སྡིག་སྲིན་གྱི་འགྲན་སེམས་ཞུ་བ་རེད་ཞུ་ཡ་ཡིན། ཐེངས་འདིའི་ཐ་སྙད་ཀྱི་ངོ་སྤྲོད་ལེ་ཚན་ཨ་ནི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ནམ་ཞག་རྒྱུན་དུ་བོད་སྐད་གཙང་མ་རྒྱག་ཡ་ལ་ཡང་འབད་བརྩོན་གང་ཐུབ་ཐུབ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ང་རང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས་དགོས།